ཨོ་ད། བོད་མི་རྩམ་ཟན་ཚང་མ་ལ་ཡང་སྔ་དྲོ་བདེ་ལེགས་ཞུ་ཡིན། སྔ་དྲོ་བདེ་ལེགས། ཨོ་ད་དེ་རིང་རེས་གཟའ་ཟླ་བ། སྤྱི་ཟླ་9་པའི་ཏ་རིག་27། ད་ང་རང་ཚོ་གི་ཅིག་སྤྱི་འཐུས་དམ་འབུལ་སྐོར་ལ་ཡང་དཀའ་ངལ་ཅིག་ཡོད་རེད་པ། ད་དེ་དེ་རིང་བཞུགས་མོལ་ཚོགས་འདུ་འདུག་བྱས་ནས་ཡང་ཚོགས་ཡོད་ས་རེད། དེ་ཕྱི་རྒྱལ་ལ་ཡོད་ཀྱི་ནི་ཡུལ་གྲུ་ཁག་གི་སྤྱི་འཐུས་སྐུ་ཚབ་རྣམ་པ་ལྔ་གིས་འབད་བརྩོན་གནང་བཞག་གི་ཅིག་རྒྱུ་འབྲས་ཅིག་རེད་ཤག་རྣམ་པ་ཚོ་ལ་ཡང་དངོས་གནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་འདི་དང་མཉམ་པོ་ལ་ཡང་ད་འདི་ཁོང་ཚོ་གི་དཀའ་ལས་མང་པོ་ཅིག་རྒྱག་ཡ་རེད་པ། ཡིན་རྗེས་ཚུར་རུག་རུག་བཟོས་ཡོད་ལ། ད་འདི་རྒྱུ་འབྲས་ཐོན་པ་ཅིག་གནང་རོགས་གནང་ཟེར་བྱས། ཡ་གི་ད་ག་ལབ་དགོས་རེད། འགོ་ནས་བྱས་བྱས་ཚང་མ་ལ། སྤྱི་འཐུས་45་ཚང་མ་ལ་ཡང་དེ་རེ་སྐུལ་ཞུ་གི་ཡོད། ད་དེ་སོ་སོ་རང་མིན་པ་བྱས། སོ་སོ་བདེན་པ་ཡིན་ན་གཞན་པ་དེ་བདེན་པ་ཡོད་ཀྱི་རེད་བ། རང་གཅིག་པུ་ཞིག་བདེན་པ་དང་གཞན་རྫུན་མ་ཡིན་པ་ཆགས་ཀྱི་མ་རེད་བ། རང་དེ་ག་འདྲའི་ཅིག་རེད་འདུག་དང་པོ་དཔྱད་པ་བྱེད། ནི་གཞན་པ་དེ་ག་འདྲའི་ཅིག་རེད་འདུག་དེ་དཔྱད་པ་བྱེད། འདི་སྒང་ལ་ཡར་གཏུག་བཤེར་བྱེད་ཅིང་ཕན་ཚུན་བསམ་བློ་བཏང་འགྲོ་བ་ཡིན་པ་ཡིན་ན། ལམ་ལྷོང་ཡོང་གི་རེད་བསམ་གྱི་འདུག་མ་གཏོགས་རང་གཅེས་འཛིན་ཁོ་རང་དང་ཕྱོགས་བཟུང་ལས་ཀ་བྱེད། གཞན་པ་དེ་ལ་ཡང་ནི་དེ་མེད་ན་ཡོང་མ་རེད་བ། ལས་ཀ་འགྲོ་གི་མ་རེད་བ་ང་ཚོ། འོ་དེ་རེད། ད་ཡིན་ནའི་ད་ལྟ་སྤྱི་ཚོགས་ནང་ལ་ད་དྲ་རྒྱ་ནང་ལ་རེད། ག་རེ་ཡིན་ན་ད་གནས་ཚུལ་ཡག་པོ་ཞིག་གོ་ཡ་མི་འདུག་ད་ཉེ་ཆར་ཆ་བཞག་ཡིན་ན་བདམས་ཐོན་སྲིད་སྐྱོང་ཁོ་རང་གིས་ག་རེ་གསུངས་ཡོད་རེད། སྤེན་པ་ཚེ་རིང་གིས། དེ་ཡང་དམངས་གཙོའི་ཉིན་མོ་དེ་ལ། ད་ལྟའི་གི་གནས་ཚུལ་གང་ཡང་གནས་ཚུལ་རྙོག་དྲ་དེ་ཕལ་ཆེར་ཕལ་ཆེར་བཟོ་མཁན་འདི། ཨ་ནི་བས་ཁོ་ར་མདོ་སྟོད་དང་ཨ་ནི་བས་རི་བོ་ཡི་རྙིང་མ་གི་རེད་དོན་དུ་ཕྱི་དམངས་གཙོ་གོ་རྟོགས་མི་འཇོག་དེ་ཡང་ས་སྐབས་བརྒྱད་པ་དང་དགུ་པ་10་པ་གི་བས་ལོ་ངོ་15་20་འགྲོ་ཚར་ཡོད་སྐད་ཆ་ནས་ཡར་བླངས། དེ་ཚོ་དཔེ་མ་སྲིད་བློ་ཕམ་རེད་བ་ཡ། ཁ་དོན་ཚིག་ལ་མི་འདུག་གོམ་པ་བདུན་པའི་སྤྱི་སྙོམས་དྲང་བདེན་ཟེར་འདི་ལྷག་པར་མི་འདུག་ཨ་ཚོ། དཔེར་བ། རི་བོ་རྙིང་མ་ལ་ཆ་བཞག་པ་ཡིན་པ་ཡིན་ན་གི། སྤྱི་བཏང་མ་གུ་རུ། སློབ་དཔོན་ཐུགས་རྗེ་ཅན། བོད་ཁ་བ་གངས་ཅན་ལྗོངས་ལ་ཡང་གཟིགས་པ་གནང་བཞིན་ཡོད་སློབ་དཔོན་བཀའ་དྲིན་ཅན་ཅིག་རེད། ཁོང་གིས་དངོས་གནས་སུ་རྗེས་སུ་འབྲང་མཁན་གྱི་རི་བོ་རྙིང་མ་ལ་ཡང་མཐོང་ཆུང་དང་དབྱེ་བརྗོད་རེད་བ་ད་དེ། ད་རྒྱ་མིའི་ལའི་སྐད་ལྷག་མི་འདུག 59་ལ་གཅིག་ཆེས་གཉིས་ཆེས་ལ་ནི་ལྷག་མི་འདུག་ལ་ཡ། སོ་སོ་རང་མི་སོ་སོ་རང་གི་མི་དེའི་མི་དཀྱུས་མ་མ་རེད་བ། ད་ཁོ་རང་བདམས་ཐོན་སྲིད་སྐྱོང་བྱས་ན་ཁོ་རང་སྐད་ཆ་འདི་འདྲ་བཤད་མ་རེད་བ། ཕལ་ཆེར་དཔེ་མ་སྲིད་ཀྱི་གནད་འགག་ཚབས་ཆེན་རེད་བ། བྱས་ཙང་དབུ་བཞུགས་རིན་པོ་ཆེ་བོད་ལ་དྲིན་ཆེན་ཅན་ཁྲིད་མི་འོང་ང་ནི་མུ་མཐུད་གསོན་པོ་ཡིན་ན་འགྲོ་ས་ཕེབས་རོགས། བཏང་སོང་59་ལ་དེ་གི་ཉེས་པ་དེ་ཡག་པོ་ཞིག་རག་སོང་། ཆར་ཀོ་དེ་གང་ལ་མེ་མདའ་ཅིག་རྐུབ་ལ་དོང་ཆ་ཞྭ་ནི་ལེན་པ་བཏང་སོང་། ཟ་ལོང་གཏོང་ལ་མེ་བ་དྲོན་ལེའོ་ཁེ་སོང་། ད་སྔས་མ་ནས་ཅིག་བྱས་དེ་ཚོ་ད་མཚམས་བཞག་བར་ད་མི་ཐོག་རྙིང་པ་དེ་ཚོ་དཀོན་མཆོག་སྐུ་དྲག་གི་ལོ་དེ་ཚོ། མངའ་བདག་ཁྲི་རལ་པ་ཅན་ནས་དར་ཚོང་རྒྱག་ནས་བཀྲོངས། རྒྱ་གར་སླེབས་ནས་60་རྩ་ཚོ་བསྐྱངས་པའི་སྐྱབས་རྗེ་དོན་བརྒྱུད་རིན་པོ་ཆེ་བཙོན་ཁང་ནང་ལ་བཙུགས། བླ་མ་ཆེ་ཁག་ས་སྐྱ་གོང་མ་རིན་པོ་ཆེ་རྒྱལ་བ་ཀརྨ་པ་གཙོས་པའི་གི་ད་དེ་ནས་བླ་མ་ཆེ་ཁག་དེ་ཚོ་ཚང་མ་སྐུ་བཀྲོངས་ཡས་ཀྱི་ཐབས་ཤེས་མང་པོ་བྱས་རེད་བ། ཞབས་འདྲེན་རེད་བ་འདི་ཚོ། ད་ལྟ་སྤྱི་ཚོགས་ལ་ཕན་པ་བྱེད་མཁན་མི་ཅིག་ཡོད་ན་ལམ་སང་འདི་ལ་གནས་མེད་དང་འདི་ལ་མེད་པ་བཟོ་ཡས་རྩིས་རྒྱག་འདུག་སྤྱི་ཚོགས་ནང་ལོན་མ་བྱས། སུད་སི་གི་གནས་སྡོད་དུང་ནས་རྟ་མགྲིན་ཚེ་རིང་རེད། ཁོ་རང་གིས་ངའི་བརྙན་ཐུང་ཉི་མ་རྟག་པར་ལྟ་གི་ཡོད། ཁྱེད་ཀྱིས་དེ་འདྲ་གི་སྤྱི་ཚོགས་གཏོར་ཡས་ཀྱི་སྐད་ཆ་གང་ཡང་མི་འདུག་ག་རེ་ཡིན་པ་འདི་མ་ཤེས་འདུག་ད་ལྟ་དེ་ད་ལྟ་སྐབས་སུ་འགྲོ་དེ་ད་ལྷ་རྒྱ་རི་རྣམ་རྒྱལ་འགྲོ་བ། ད་ཡང་འདི་ལ་ཡང་བཙན་བདག་འདྲ་ཅིག་བསྡུ་རུབ་བྱས་དབུས་གཙང་སྤྱི་འཐུས་ནས་མར་ཕེབས་ཁར་ཅི་ནས། ཁྱོད་ཚོ་ལ་རེ་བ་འདི་འདྲའི་མངའ་བདག་ཁྲི་རལ་པ་ཅན་དར་ཚོང་རྒྱག་ནས་བཀྲོངས་མཁན་དེ་འོ་དེ་ཚོ་ཡི་གེ་རྐུབ་བཀྱག་སྒང་སླེབས་དགོས་ཀྱི་ཡོད་རེད་བ། དེ་འདྲའི་དགོས་ཡ་མེད་ད། ང་ཚོ་ལ་དེ་འདྲའི་མི་དེ་འདྲའི་ང་ཚོ་ལ་དགོས་ཡ་མེད་ད། ལྷག་བསམ་རྣམ་དག་ཆོས་ལུགས་ཆོལ་ཁ་ཆོས་ལུགས་དབྱེར་མེད། དངོས་གནས་ཁོ་རང་སྐྱབས་མགོན་གྱི་བཀའ་བཞིན་ཅི་གསུང་སྒྲུབ་མཁན་ཞིག་དགོས་ཀྱི་ཡོད་མ་གཏོགས་གཅིག་གིས་ཆོལ་ཁ་གང་ཟག་གཅིག་ལ་ལྷུང་ནས་ནག་ཁུང་ནང་འགྲོ་བསྡད་མཁན་དེ་འདྲའི་སྤྱི་འཐུས་ང་ཚོར་དགོས་ཡ་མེད་ད། དཔེ་རེད་བ། ཁྱེད་རང་ཚོ་དེ་འདྲའི་ད་ལྟ་དེ་འདྲའི་བཤད་ཀྱི་འདུག་ད། རྒྱ་དམར་ནང་སྲིད་སླར་གསོ་གི་ལས་འགུལ་སྤེལ་དེ་བཞིན་དེ་གའི་ལས་གཞན་ཚོ་དགག་པ་རྒྱག་གི་འདུག་རྒྱ་མིའི་ཕོགས་ཟ་མཁན་རེད། གཅིག་རེད་གཉིས་རེད། ག་འདྲ་བྱས་ནས། སུས་བྱེད་ཀྱི་འདུག་མིག་ལྟ་དང་། ཉམས་པ་སླར་གསོ་གི་དེ། གྲོས་ཚོགས་དེ་ཚུགས་ཐུབ་ན། དམ་འབུལ་ཅིག་འཆང་ཐུབ་ན། བཀའ་ཤག་བསྐོས་ཐུབ་ན། སྤྱི་འཐུས་ཚོགས་གཙོ་ཚོགས་གཞོན་བསྐོས་ཐུབ་ན། སྐྱབས་མགོན་རིན་པོ་ཆེ་ལ་ཡང་ཐུགས་ཕམ་མ་ཡོང་ན། འཛམ་བུ་གླིང་ལ་ཡང་ཞབས་འདྲེན་མ་ཡོང་ན་ལ། ཁོ་རང་དེ་གསུངས་བསྡད་ཀྱི་འདུག་དེ་མ་རེད་ལབ་ཀྱི་འདུག་ཁྱོད་ཚོ་ཁྱེད་རང་ཚོ་ཞབས་འདྲེན་ཞུ་ཡས་དེ་དང་ཨ་ནི། སྤྱོད་ཚུལ་བཙན་བྱོལ་བོད་མིའི་སྒྲིག་འཛུགས་སྐྱབས་མགོན་རིན་པོ་ཆེ་གི་དགུང་ལོ་ཁོ་རང་16་ནས་ད་ལྟ་བར་དུ་སྐུ་ངལ་སྐྱོན་བཞག་ཆོག་གི་ཧྲ་ཏག་ཏག་ཡོད་དེ་ཡོད་དེ་མེད་པ་བཟོ་ཡས་རྩིས་རྒྱག་གི་འདུག་ཁྱོད་ཚོ། འོ་དེ་གས་དེ་ལ་ཁྱོད་ཚོ་རྒྱབ་སྐྱོར་བྱེད་ཀྱི་འདུག་དཀོན་མཆོག་ཁ་ལག་སང་གནང་སྟངས་ཁ་ཤས་ཡིན་མིན་ཡིན་ད། སུ་གཅིག་ལ་ཉར་ཉར་ཞུ་དགོས་དེ་འདྲ་གལ་མེད་ད། སོ་སོ་ཡིན་ན་གལ་སུ་གཅིག་ལ་སྐྱོན་འཛུགས་བྱེད་དགོས་ཀྱི་རྒྱུ་མཚན་ཁོ་རང་ཆགས་མེད། ཁ་ཅིག་ནི་སྐྱོན་འཛུགས་བྱེད་དགོས་རེད། བསམ་སྲིད་ཀྱི་རེད། སྐྱུར་མཁན་དེ་དེ་འདྲ་བཤད་བསྡད་ཀྱི་འདུག་གསུངས་སོང་། བདམས་ཐོན་སྲིད་སྐྱོང་གིས་དམངས་གཙོའི་ཉིན་མོ་ལ། དམངས་གཙོ་དུས་ཆེན་གྱི་ཐེངས་61་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་གིས་ཁོ་རང་དགོངས་པ་ཆེ་བཞེས་གནང་བཞག་ཆོག་གི། འཛམ་བུ་གླིང་དུ་ཡིན་ན་བོད་ཁོ་རང་ལུས་སྲོག་ལོངས་སྤྱོད་བཏང་བྱས་ལོ་མང་པོ་དཀའ་ལས་བརྒྱབ་བྱས་དམངས་གཙོ་ལེན་པ་ང་ཚོ་གང་ཡང་བྱེད་མ་དགོས། ད་ནི་གནང་ཡིན། དེའི་ཉིན་མོ་དེ་ལས་གཏམ་བཤད་ཨེ་འདྲ་ཞིག་གནང་བ་རེད་ད་ཁོ་རང་གིས། དེ་ཏག་ཏག་མ་རེད་བ་ད། ཁྱོད་ཚོས་དེ་ཚོ་ལ་སྐད་རྒྱག་གི་མི་འདུག་ཨ། དངོས་གནས་ད་ལྟ་བདམས་ཐོན་སྲིད་སྐྱོང་གི་རྒྱབ་སྐྱོར་བ་ཚོ་ལ་ངས་དངོས་གནས་སྐྱག་རྫུན་མིན་ད། སྤུ་གུ་མ་འོངས་པ་སོང་ཙང་སྤུ་གུ་ཚོ་ལ་དེ་སྤེལ་བའི་སྲིད་སྐྱོང་གི་ཅིག་བྱ་དགའ་ཐོན་ཡས་ཀྱི་དེ་ཁོ་རང་གི་ཅིག་སློབ་ཡོན་ཐོན་ཡས་ལ་ག་རེ་དེ་ཅིག་ཡོད་རེད་དེ། སྲིད་སྐྱོང་གི་ཅིག་དེ་ནི་དངུལ་དེ་ནི་སྤྲད་ཡས་མེད་ལབ་འདུག་རེད་བ། ཨིན་ཇི་ཚོང་རྒྱག་མཁན་ཡིན་ན་ཅིག་བཅར་སོང་། ཁོ་རང་ང་ཚོ་ཨ་མོ་དང་ཁོ་རང་ནང་གསུང་གི་འདུག་བ། སྤེན་པ་ཚེ་རིང་གིས། ཁོ་ཚོ་ཁ་ཤས་མི་བཞི་ལྔ་གསུམ་ཞིག་སླེབས་སོང་། གཡར་རོགས་བྱས། ང་གཡར་ཡས་མེད་ལབ་ཡིན་ལ་ཁོ་རང་ལབ་གི་འདུག་སྲིད་སྐྱོང་ཟུར་པ་འབུམ་རམས་པ་བློ་བཟང་སེང་གེ་གིས་དངོས་གནས་ཡ་གི་ཕྱི་ཕྱོགས་ཡུལ་གྲུ་ཁག་ནས་རྒྱ་གར་དེ་བཀའ་དྲིན་ཆེན་པོ་རེད། རྒྱ་གར་དེ་ང་ཚོ་ཕ་ཡུལ་གཉིས་པ་རེད། སྐྱབས་མགོན་རིན་པོ་ཆེས་གསུངས་ནང་བཞིན་བཀའ་དྲིན་རྗེས་དྲན་གྱི་ཏོག་དབྱིབས་ནད་དུག་གི་ད་དེ་ལ་ཛ་དྲག་གི་དངུལ་ཞིག་ཡ་ཞལ་འདེབས་ཞིག་བསྡུས་ཤིང་འདི་ཞལ་འདེབས་དེ་ཆ་ཚང་སྤྲད་ཐུབ་ས་མ་རེད་ལབ་འདུག་ཁ་སང་ལབ་སོང་། ཁ་དེ་གཡར་ས་དེ་ཕ་གིའི་མི་ཞལ་འདེབས་གནང་མཁན་སྦྱིན་བདག་དེ་གི་དེ་ལ་ཡ་ཁ་དེ་གཡར་རོགས། ཞལ་འདེབས་གནང་མཁན་སྦྱིན་བདག་ཚོ་གི་སྐབས་དེ་དུས་ཁོ་རང་ནས་དེ་ང་ཚོ་ཕྱེད་ཀ་དེ་རྒྱ་གར་ཡིན། ཕྱེད་ཀ་བོད་པ་ཡིན། བཙན་བྱོལ་སྒྲིག་འཛུགས་ལ་ཡིན། སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་སྐབས་ལ་གསུངས་མི་འདུག་བརྒྱ་ཆ་100་ནས་100་རྒྱ་གར་དབུས་གཞུང་ལ་ན་རེན་དྲ་མོ་དི་ལ་ཡ་ཕུལ་གི་དེ་ཁོ་རང་གྲོས་ཆོད་སླེབས་འདུག་དེ་འདྲའི་འགྱུར་བ་བཏང་གི་འདུག་དེ་ནི། ད་སུ་རེད་དོ། ཀིམ་ཇོང་ཡིན་ན་ཅིག་འདྲ་བོ་མ་བྱེད་ལབ་ཡ་ངན་ཅིག་ཡོད་བ་ཁ་ཤས་ཤིག་ད་ཀིམ་ཇོང་འདྲ་བོ་སུས་བྱེད་ཀྱི་འདུག་སྲིད་སྐྱོང་ཟུར་པ་འབུམ་རམས་པ་བློ་བཟང་སེང་གེ་བྱེད་ཀྱི་འདུག་གི་དེ་སྤེན་པ་ཚེ་རིང་བྱེད་ཀྱི་འདུག་ལ་དྭགས་ལ་བདམས་ཐོན་སྲིད་སྐྱོང་ལབ་ན་ནི་གཞིས་འགོ་དེ་ལ་དཀར་མདོག་ཤེས་མ་ཤེས་ཧ་ལམ་མ་སོང་ཐོབ་ཐང་དེ་ཚོ་བྱེད་ཀྱིན་འདུག་འོ་དེ་ཡིན་ཙང་ད་ད་རེས་གཟའ་ཟླ་བ་ཡིན་དུས་ག་ལ་ངས་དེ་ཞོགས་པ་བསང་འདོན་ཚར་བ་དང་ད་དེ་འདུག་བྱས་བྱས་ཅིག་ཕན་ན་བསམ་ནས་ཞུ་གི་ཡོད། འོ་ཡ་སྤྱི་འཐུས་22་དེ་དངོས་གནས་ལ་སྐྱག་རྫུན་མིན་ད། འོ་ད་ཡིན་ན་ཁ་དན་ཚིག་ལ་གནས་པ་བྱས་ནས་སོ་སོ་གི་སྔོན་མ་ག་རེ་ཡིན་པ་ད་ག་རང་ག་ལ་གནས་དགོས་རེད་མ་གཏོགས་གཅིག་གིས། འོ་ཁོང་ཚོ་གི་སྐད་ཆ་གི་འཇམ་པོ་བཤད་གི་ན་རེད། རྩུབ་པོ་བཤད་གི་ན་རྩ་བ་ཉིད་ནས་འོ་ད། དེ་ལ་ཡ་ནི། ཁོང་ཚོ་གི་འབུར་འཇོམས་བཏང་ནས་དེ་བར་ལ་ཡ་འགྲོ་ཡས། དེ་ག་སོགས་བར་ཐག་ཚོགས་གཙོ་ས་ནས་དམ་འབུལ་ལེན་ནས་རྩ་བ་ཉིད་ནས་ངོས་ལེན་བྱས་ཡོད་མ་རེད་ཟེར་ཏེ་དེ་ཚིག་མཐོ་པོ་བྱས་ནས་ཞུ་གི་ཡོད་ད། ཁོ་བཅའ་ཁྲིམས་ནང་ལ་དགོངས་དོན་ནང་ལ་ག་རེ་ཡོད་ནང་བཞིན་འགྲོ་ཡས་རེད་མ་གཏོགས་གཅིག་གི་རེད་བ། འཕོ་འགྱུར་བཏང་ཚར་རྒྱུ་གི་བཏང་ཚར་རེད། ཡར་ལས་དེ་ག་གེ་མེད་རྒྱུ་ཁྲིམས་དང་ལུང་ག་གེ་མེད་ནས་ཡར་ལས་དེ་ཙང་དམ་འབུལ་ལེན་ཡོད་ན་རྩ་བ་ཉིད་ནས་ངོས་ལེན་ཡོད་མ་རེད། ངོས་ལེན་ཞུ་ཡས་ཞུ་གི་མ་རེད། དེ་ག་ནང་བཞིན་དངོས་གནས་སོང་ག་ལབ་དགོས་རེད། དམངས་གཙོ་དང་བཅའ་ཁྲིམས་ལ་ཡ་དཔེ་མ་སྲིད་ཀྱི་ནི་རྡོག་རོལ་བཏང་ཆགས་དགོས་རེད་ད། འོ་དེ་ཡིན་དུས་གང་ལ་རྣམ་པ་ཚོ་ཚང་མས་དགོངས་པ་ཆེན་པོ་བཞེས་བྱས། སྤྱི་འཐུས་22་དེ་དཔེ་མ་སྲིད་ཀྱི་དགོངས་པ་ཆེན་པོ་བཞེས་བྱས་བསམ་བློ་བཏང་རོགས་གནང་། ཁོང་ཚོ་ག་རེ་མོ་ག་རེ་བྱེད་ཀྱི་ན་རེད་ད། ད་ད་ལྟ་ལ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལ་ཡ་ཞེ་པོ་ཅིག་བཤད་བསྡད་ཀྱི་འདུག་ག་རེ་བྱས་ནས། རེད། མོ་དྲང་པོ་དེ་སྒང་ལ་འགྲོ་གི་ཡོད་རེད་བ་ཁོ་རང་། དེ་ཡང་བཙན་པོ་གི་གདུང་རྒྱུད་རེད་ད། དེ་སྐུ་དྲག་གི་གདུང་རྒྱུད་མ་རེད་ད། བཙན་པོ་གདུང་རྒྱུད་རེད་ད། སྲོང་བཙན་སྒམ་པོ་གི་གདུང་རྒྱུད་ཀྱི་སྲས་མོ་ཅིག་རེད་ད། རྒྱལ་ཁབ་དང་མི་རིགས་ཀྱི་རྡོག་རོལ་བཏང་ནས་ཁྲིམས་རྡོག་རོལ་དང་དམངས་རིགས་རྡོག་རོལ་བཏང་འགྲོ་མཁན་གྱི་དེ་སེན་མོ་མ་རེད་ད། དེ་ཁྱོད་ཚོ་སྐུ་དྲག་ཡ་གི་59སྔོན་ལ་ཡ་གི་བོད་ལ་ཡ་དབང་འཛིན་བྱེད་རྒྱུ་ཅིག་ཡོད་དེ་མ་རེད་ད་དེ། ཡང་ཁྱོད་ཚོ་དེ་ནོར་གྱི་འདུག་ད། དེ་སྲོང་བཙན་སྒམ་པོ་གདུང་རྒྱུད་རེད་ད། བཀའ་དྲིན་བསམ་གྱིས་མི་ཁྱབ་ཀྱི་བོད་འབངས་ཡོངས་ལ། འོ་འདི་ལ་ཁྱོད་ཚོ་གིས་ད་འགྲིག་མི་འདུག་ལབ་བསྡད་ཀྱི་འདུག་འོ་དེ་རིང་འོ་འདི་ཞུ་འདོད་བྱུང་སོང་། གཟའ་ཟླ་བ་ལ་ཡ་ད་ཅིག་ཡ་གི་ཚོགས་འདུ་ཚོགས་ཡིན་དུས་ང་ཞོགས་སྔ་པོ་ནས་འོ་ད་དེ་ཅིག་མ་ཅིག་ཞུས་ན་བསམ་ཟེར་བ། རྣམ་པ་ཚང་མ་ལ་ཡ་འབོད་སྐུལ་བྱས་རོ། འོ་ད་དེ་ཡིན་དུས་སྒང་ལ། སྤྱི་འཐུས་22དེ་ངས་བསྐྱར་དུ་ཞུ་གི་ཡོད། སོ་སོའི་ཁ་དན་ཚིག་ལ་གནས་པ་ཞུ་རོགས་གནང་། རེད་བ། སྲིད་སྐྱོང་ཟུར་པ་ཡིན་ན་གི་སྐྱབས་མགོན་རིན་པོ་ཆེའི་དགོངས་པ་གསུང་གི་རེད། སྐྱབས་མགོན་རིན་པོ་ཆེ་ཐུགས་ཕམ་ཡོང་གི་རེད། འཛམ་བུ་གླིང་ལ་ཞབས་འདྲེན་ཞུ་གི་ཟེར་ནས་མགོ་སྒུར་ནས། 2011ནས་བྱས་ནས་མགོ་སྒུར་ནས་ཕུལ་ཡོང་བ་ད། རྣམ་པ་ཚོ་ཚང་མ་མཁྱེན་གྱི་ཡོད་བ། སྲིད་སྐྱོང་སླེབས་པ་དང་ཨ་ལེ་ངེད་ལ་བེད་ཁོ་རང་ཨལ་ཊི་ནེ་ཊམ་སྤྲད་ཅིང་ཉེན་ཁ་10ཡིན་ནི་ཅིག་ཡོད་རེད། ཡོད་བ་མང་པོ་ཅིག་དེ་མ་དོན་ཚན་བགྲང་ཡ། དེ་མཇུག་ལ་ག་རེ་ག་རེ་བྱས་ཡོད་མེད་ཚང་མ་ལག་དེབ་ནང་ལ་སྦ་ར་ནང་ལྟ་ཡ་ཡོད་བ། ཚང་མ་ཧ་གོ་གི་ར། ཁོང་ལ་ག་ཚོད་དཀའ་ངལ་བཟོས་སོང་། ཁོང་བཟོད་པ་ཚད་མེད་བྱས་ནས་བཞུགས་ད། ད་བཟོད་པ་ལ་མཐའ་ཡོད་རེད་ད། ད་བཟོད་པ་བྱས་ཡོད་མ་རེད། ད་བཟོད་པ་དགོས་ཡ་ཡོད་མ་རེད། ད་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་དགོངས་པ་ཚོམས་འགྲོ་བ་ལ་ནི་བཅའ་ཁྲིམས་རིན་པོ་ཆེ་དེ་དམངས་གཙོ་རྡོག་རོལ་བཏང་འགྲོ་ནས་ད་ལྟའི་རྣམ་པ་ཚོ་གི་ཁ་བཙུམ་བྱས་ནས་བསྡད་ནས་ཁོང་ཚོའི་གོ་སྐབས་ལ་འགྱུར་བ་ཡིན་ན་རྩ་བ་ཉིད་ནས་འགྲིག་ཡོད་མ་རེད་ད། དེ་ལས་དེ་སྡུག་གི་རེད་ད། ཁོ་རང་གསུངས་སོང་སྤེན་པ་ཚེ་རིང་གིས། དེ་མ་བྱས་ན་སྤྱི་ཟླ་3པ་ལ་དེ་ནས་21གི་སྤྱི་ཟླ་3པ་ལ་སྒོ་རྒྱག་ནས་ད་བྱས་ཡོད་མ་རེད་ད། བྱས་ཡོད་མ་རེད། དེ་ཡི་རྐྱེན་ངན་གྲོགས་ཤར་རེད་བ། བྱས་ཡོད་མ་རེད་ད། འཛམ་བུ་གླིང་ལ་ཞབས་འདྲེན་ཞུས་ན་རེད་ད། ག་རེ་ཡིན་ན་མེད་ན། གང་ལྟར་བཅའ་ཁྲིམས་དང་དམངས་གཙོ་རྡོག་རོལ་བཏང་ནས་གྲོས་ཚོགས་ཚོགས་དུས་རྩ་བ་ཉིད་ནས་ཡོང་མ་རེད་ད། དེ་རྩ་བ་ཉིད་ནས་ལོ་རྒྱུས་ནང་ལ་ནག་ཉེས་ཆེ་ཤོས་ཆགས་ཀྱི་རེད་ད། དེ་རྩ་བ་ཉིད་ནས་ཡོང་ཡོད་མ་རེད། རྩ་བ་ཉིད་ནས་ངོས་ལེན་བྱས་ཡོད་མ་རེད། རྣམ་པ་ཚོ་ལ་ངས་འོ་དེ་འབོད་སྐུལ་ཞུ་ཡ་ཡིན་ད། འོ་ད་དོན་དེ་ལ་ཡ། སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་བོད་དོན་བདེན་མཐའ་མྱུར་དུ་གསལ་བ་དང་། དངོས་གནས་སོང་། དེ་ནས་ད་ག་ནང་བཞིན་གྱི་ད་རེས་གྲོས་ཚོགས་དེ་ལ་ཡ་ཅིག་ཚ་ཚ་འུར་འུར་འགྲོ་ཐུབ་ཡ་དང་། སྲིད་སྐྱོང་བདམས་ཐོན་སྤེན་པ་ཚེ་རིང་ཁོ་རང་ཡིན་ན་གི་དངོས་གནས་འོས་དང་འཚམ་པའི་སྲིད་སྐྱོང་ཞབས་བཅགས་སྒང་ལ་བཞུགས་བྱས། དངོས་གནས་ཡག་པོ་བྱས་ནས་འགྲོ་ཐུབ་ཡ་གི་སོ་སོ་གི་སྨོན་ལམ་དང་རེ་སྐུལ་དེ་ཞུ་གི་ཡོད། བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ།